ད་ང་ཚོ་དེ་ད་ལྟ་དེ་གཞིས་ཆགས་ཀྱི་པི་ལན་ཊེ་ཤན་ལེ་མོན་གྷ་རཱ་སི་འདི་རེད། རྩྭ་འདི། འདི་ག་ནི་ང་ཚོ་འདི་སེན་དང་འདི་ཚོ་བཟོ་གི་འདུག་འདི་ཁུ་བ་འདི་བཙིར་བྱས་རོ། འདི་སྣུམ་འདི་སྣུམ་འདྲ་བོ་ཞིག་ཐོན་གི་འདུག་འདི་ཅིག་འདི་སྒང་ལ་ཅིག་གསུངས་དང་རིག་འཛིན་ལགས། ཨོ་ད་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ང་ཚོ་གཞིས་ཁྱིམ་དང་པོ་གི་ཅོ་ནོར་བུ་དོན་གྲུབ་ལགས་ཨེགས་ཨར་མི། ཁོང་རང་གིས་ད་མར་སླེབས་བྱས་ད་འདི་ཨོ་རི་ས་མངའ་སྡེ་ནང་ལོགས་ལ་ཨ་ནི་དཔེ་མཚོན་ཐོན་པ་ཞིག་ཡིན་འདུག་ཞེས་ཕྱག་ལས་གནང་ཡོད་རེད། འདི་ལ་ལེ་མོན་གྷ་རཱ་སི། འདི་ལེ་མོན་གྷ་རཱ་སི་དེ་ཨ་ནི་དང་པོ་ཐོག་མ་དེ་པྲོ་ཇེཀ་རག་པའི་སྐབས་ལ་ཨ་ནི་ནོར་བུ་ལགས་ཀྱིས་བཞེས་བྱས་ད་གང་བྱས་ཁོང་རང་ལ་མངའ་སྡེ་གཞུང་གི་མཐུན་འགྱུར་རོགས་རམ་ཨེག་རི་ཀལ་ཅར་ནས་ད་ལྟ་འདི་ཟེར་རོ་ཧོར་ཊི་ཀལ་ཅར། འོ་དེ་འདྲའི་བརྒྱུད་བྱས་ནས་ཆ་རྐྱེན་ཡག་པོ་རག་ཤག་ཨ་ནི་བྱེད་དུས་ཙམ་པ་ཁོང་རང་གིས་ད་དང་བླངས་ཀྱི་ཐོག་ནས་སེམས་ཤུགས་ཀྱི་ཐོག་ནས་ད་དེ་ལེ་མོན་གྷ་རཱ་སི་ཅིག་ད་བཏབ་གནང་བྱས་གང་བྱས་མངའ་སྡེ་ཁོ་རང་ནང་ལ་གྲུབ་འབྲས་ཐོན་པ་བྱས་རྒྱ་གར་ད་མི་ཆེན་པོ་མི་སྣ་ཁག་མང་པོ་ཞིག་དེ་གཟིགས་སྐོར་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ལ་ཡིན་ནའི་འཚོ་བ་ལ་དངོས་གནས་ཧ་ལས་པའི་ཡག་པོ། ཨ་ནི་འདི་གི་ཅིག་གི་སྣུམ་གལ་སྲིད་ལི་ཊར་1་ཐོན་པ་ན་ལི་ཊར་1་ལ་སྒོར་མོ་1000་བརྒལ་ཡག་གི་དེ་འདྲའི་གི་ད་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཞིང་ཁ་སྟོང་ནག་འདི་ལ་ད་ཁོང་རང་གིས་བཏབ་ཡོད་རེད། ད་འདི་ལ་ཁྱད་ཆོས་ཡོན་ཏན་ག་རེ་ཡོད་ཟེར་ན། ད་འདི་ལ་སེམས་ཅན་དང་བ་ཕྱུགས་རྒྱུན་འདི་རྩྭ་འདི་ལ་གནོད་སྐྱེལ་གྱི་མི་འདུག་བ། བྱས་ཙང་འདི་ལ་དམིགས་བསལ་གྱི་རི་མ་སྐོང་དགོས་ཡ་དེ་འདྲའི་གལ་མི་འདུག་རེད་བ། བཏབ་པའི་སྐབས་ལ་ད་ཆུ་བཏང་ཡ་རེད། ད་དེ་ཚོ་ད་དགོས་རེད་བ། འདི་རེད། ཡིན་ནའི་ད་ད་ལྟ་སྐབས་སུ་བབ་པ་སྐྱེས་ཚར་ན་ད་རྩྭ་དེ་རྔ་ཡ་བྱས། ཨ་ནི་རྩྭ་དེ་རྔ་ནས་གཙང་མ་བཟོས་འདི་ནང་ལ་ མ་ཤིན་ནང་ལ་ཕར། མ་ཤིན་སྒྲོམ་འདི་ནང་བླུགས། ཨ་ནི་མེ་བཏང་འདི་གི་ཝེབ་འདི་གི་ཁོ་གི་རླངས་པ་འདི་གི་ཨ་ནི་ཆུ་ཅིག་བབས་ཀྱི་རེད་བ། རེད་རེད། ཨ་ནི་ཆུ་དེ་ཨ་ནི་མ་འོངས་པ་ཁོ་རང་ཚོའི་ སེན་ཊི། ཕེ་རེག་རེན་སི། སེན་ཊི་དང་པར་ཕིའུམ་དང་དེ་འདྲ་ལ་ཡང་བེད་སྤྱོད་བྱས་བྱས་ད་ཨ་ནི་རིན་ཐང་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་མངའ་སྡེ་ནང་ལ་ད་བོད་པ་ཅིག་གིས་དེ་འདྲའི་ཅིག་དཔེ་མཚོན་ཐོན་པ་ཅིག་ཕྱག་ལས་གནང་བྱས་ཨ་ནི་མངའ་སྡེ་གཞུང་གི་དཔོན་ཆེན་ཚང་མས་བསྔགས་བརྗོད་དང་ཨ་ནི་ཚགས་པར་ནང་དང་ཚང་མ་ལ་ད་འདུག་བྱས་ད་ལྟ་བོད་པའི་མི་གིས་ད་ལས་ཀ་བྱེད་ན་ཨ་ནི་སྤུས་ཚད་ལྡན་པ་ཞིག་དང་ཡག་པོ་བྱེད་ཀྱི་འདུག་ཟེར་ཡ་གི་གནས་ཚུལ་ཅིག་ཨ་ནི་མངའ་སྡེ་གཞུང་གིས་ ཨ་ནི་ནོར་བུ་དོན་གྲུབ་ལགས་ཀྱིས་འདུག་ཕྱག་ལས་གནང་ཡོད་རེད། བསྟོད་བསྔགས་ཅིག་བྱུང་ཡོད་རེད། ཨ་ནི་བསྔགས་བརྗོད་དང་ད་འདི་བ་ཨ་ནི་ད་རྔན་པ་དེ་འདྲའི་ཊེག་ཊར་འདྲ་བོ་དང་ད་དེ་འདྲའི་དཔེ་ཆ་ཁོ་རང་ག་རེ་ག་རེ་རག་ཡོད་མེད་ད་ང་ཡག་པོ་ཤེས་མེད། ཡིན་ན་ཡང་ད་ཚགས་ཚུད་ཐག་ཆོད་ཅིག་གང་ཅི་མངའ་སྡེ་གཞུང་གིས་གནང་ཡོད་རེད། ཁོ་རང་གིས་དངོས་གནས་ཉིན་མཚན་མེད་པ་གང་ཅི་ཉིན་མཚན་དུས་དྲུག་ལ་དཀའ་ལས་བསྐྱོན་བྱས་སྐུ་ལས་བསྐྱོན་བྱས་ད་གང་ཅི་ གྲུབ་འབྲས་འདི། གྲུབ་འབྲས་འདི་ད་འདི་རེད། ཡག་ཐག་ཆོད། ཡག་ཐག་ཆོད་བྱུང་བྱས་ད་ཁོ་རང་བློ་བདེ་པོའི་ངང་ནས་ཅིག་མངའ་སྡེ་གཞུང་ལ་དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། མངའ་སྡེ་གཞུང་ནས་རྒྱབ་སྐྱོར་འདྲ་པོ་ཡོད་ན། རྒྱབ་སྐྱོར་ཡོད་རེད། འདི་བརྒྱ་ཆ་ཧོར་ཊི་ཀལ་ཅར་གྱི་འདི་ལ་པྲོ་ཇེཀ་འདི་ལ་བརྒྱ་ཆ་ཅིག་གནང་ཡོད་རེད། ད་བརྒྱ་ཆ་40 50་ག་ཚོད་གནང་ན་གནང་ཡོད་རེད། འདིའི་སྒང་ལ་ད་དུང་མཐུན་འགྱུར་རོགས་རམ་དེ་འདྲ་གནང་ཡོད་ས་རེད། ད་འདི་ངས་གསལ་པོ་ཅིག་བཤད་མེད་རེད་བ། ལགས་སོ། ལགས་སོ། སྤྱིར་བཏང་ང་ཚོ་མི་སྒེར་པ་ཅིག་ཡིན་ན་འགྲོ་སོང་དེ་འདྲ་བཏང་ཐུབ་མ་རེད་བ། ལགས་སོ། དེ་ནས་ཆུ་ཁྲིད་ཡོད་རེད། ད་ཁོ་རང་ལ་ཁེ་བཟང་ཡག་ཤོས་ཅིག་ག་རེ་ཟེར་ན་མཚོ་དེ་ཉེ་འགྲམ་ཡོད་དུས། ཉེ་འགྲམ་ཡོད་དུས། མཚོ་ནས་ཡར་ཆུ་དེ། ཆུ་དཀའ་ངལ་རྩ་ནས་ཡོད་མ་རེད། ཆུ་དཀའ་ངལ་རྩ་ནས་ཡོད་མ་རེད། དེ་གའི་ཀེམ་དང་པོ་རེད་བ་ལ་ང་ཚོ། གཞིས་ཀེམ་དང་པོ་རེད། ཨ་ནི་དེའི་ལས་ཀ་བྱེད་མཁན་དེ་ཚོ་ལ་ཕལ་ཆེར་གླ་ཆ་སྒོར་མོ་200 250་དེ་འདྲ་ཡིན་ས་རེད། ད་སྤྱིར་བཏང་འདི་ལགས་སོ། ད་སྤྱིར་བཏང་འདི་དཔེ་མཚོན་འདྲ་བོ་ཅིག་རེད་འདུག་ང་རང་ཚོ་དཔེར་ན་གཞིས་ཆགས་ལ་བཞུགས་མཁན་ཡིན་ནའི་རེད། ཨ་ནི་ཕྱི་རྒྱལ་ནས་གལ་སྲིད་བོད་པ་ཚོ་ད་འདི་བ་གཞིས་ཆགས་ལ་རྗེས་མ་ཡང་འདི་འདྲའི་བཞུགས་འདོད་དང་འདི་བ་ལ་ཨིན་ཝེ་སི་དེ་འདྲ་གནང་འདོད་ཡོད་ན། འདི་ལ་དངོས་གནས་དྲང་གནས་ཀྱི། ད་དེ་ཡག་པོ་ཞེ་དྲག་འདུག་ཨ་ནི་དེ་དམིགས་བསལ་གྱི་ས་གནས་ཨོ་རི་ས་མངའ་སྡེ་ཙམ་མ་ཡིན་པ་ང་ཚོ་བོད་མི་སྐྱབས་བཅོལ་ད་བཙན་བྱོལ་ལ་ཕེབས་བསྡད་མཁན་བོད་མི་གཞིས་ཆགས་ཁག་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་བྱེད་དུས་ཙམ་པ་དེ་གའི་ཚང་མའི་གི་མཁྱེན་རྟོགས་ཆེད་དུ་ཡིན། ཨ་ནི་ལེ་མོན་གྷ་རཱས་ལ་གལ་སྲིད་ཕྱག་ལས་མུ་མཐུད་ནས་ཡག་པོ་གནང་བ་ཡིན་ན་གྲུབ་འབྲས་འདི་འདྲ་བོ་གི་ད་གྲུབ་འབྲས་ཐོན་གི་རེད། ད་ག་ནང་བཞིན་ད་ལྟ་ཁྱེད་རང་གི་ཕལ་ཆེར་ཕེག་ཊི་རི་གི་དེ། ལགས། ད་ལྟ་བཟོ་གྲྭ་དེ་གི་སྐུ་པར་དེ་ཚང་མ་འགྲེལ་བཤད་ཅིག་གནང་རོགས་གནང་། ལགས་སོ། ཨ་ནི། འདི་རེད། འདི་མ་ལ། འདི་མེ་བཏང་གི་རེད་བ། བླུགས་ས་འདི་གུ་བླུགས་དགོས། ས་འདི་གི་ཝའི་བྷི་རེ་ཤན་འདྲ་བོ་ཅིག་གི་འདི་ཆུ་འདི་རེད་བ། འདི་ནང་བབས། ཁོ་གི་ཅིག་དྲོད་ཅིག་རེད་བ། ཆུ་འདི་འདི་ནས་བབས་དགོས་དེ་ལ། འདི་ནས་འདིར་བཏོན་གི་རེད། ཁ་ཤས་ཐིགས་པ་འདི་ནས་མར་ཟག་གི་རེད། ངོ་མ་འདི་འདི་ནང་ཟག་གི་རེད། ད་འདི་རེད་དེ། འདི་དུ་བ་སྣུམ་རེད་བ། འདི་རེད་ད་མིན། ལག་པ་འཆང་ཆོག་ཡོད་ན། ལག་པ་འཆང་ཆོག་ཅིག་ཐུར་མ་འདྲ་བོ་ཞིག་ཐུར་མ་འདྲ་བོ་ཞིག་ཚགས་པར་ཞིག་ ཅ་མ་ཞིག་རེད། ཅ་མ་ཞིག་རེད། ཨོ་ད་ངས་ཧ་གོ་སོང་། དེ་མང་ཆེ་ག་ཅིག་ལ་ག་བ་ལ་ཡོད་ཅིག་ལ་ན་དེ་རེད། སེན་ལ་དང་ room freshener། Room refreshener། སེན་དང་ཚང་མ་བཏང་དགོས་རེད། བྱས་ཙང་ལས། བྱས་ཙང་། རུམ་འདུག་ཨ། Room refreshener རེད་རོ། རུམ་འདི་ཙམ་གཏོར་དགོས། སེན། མིན་སེན་ཟེར། སེན་རེད་སེན་རེད། པར་ཕིའུམ་འདུག་ཨ། ང་ཚོ་འདི་གཏོར་དགོས་ཚར་ཚར་ལ། ད་རང་རེད། ཚང་མ་འདུག་ཨ། དང་པོ་སོ་བ་སོ་འདྲ་མི་འདྲ། འོ་འདི་གི་གོང་ཆེན་པོ་ཆགས་ཡོད། ས་འདི་འདུག་ཨ་དེ། འདི་བ་ལ་འདི་བ་ལ་མི་འདྲ། ཉི་མ་ལང་ཀ་ཟེར་ཏོ། འདི་པུ་ར་ཁོང་ཚོ་གི་ཧི་རོ་ཧི་རོ་ཨིན་འདུག་ཧི་རོ་ཨིན་འདུག་ངན་པ། ཁོང་ཚོ་ཧི་རོ་ཨིན་ཧེ་ལ་མུ་ཀིས་ཀོལ་ཇན་ཇོ་ན། ནའི་ནའི་སོ་ར་ལུ་ཀོ་ཆེ། ནའི་སོ་ར་ནའི་ཁོང་ཚོ་ལུ་ཀོ་པུ་ར། སོ་ར་བ་ཆེ། འདི་བ་གི་ཕེས་ག་རེ་ཡིན། དོ་མ་དོ་ཁོང་ཚོ་ལུ་ཀོ། འདི་འདི་རེད། འདི་ཡི་མ་དེ་གཉིས་གོ། རག་ཡོད་རག་ཁོ་ལ། ཁོ་ལ་ས་སོ། འདི་ཡ་ཏོ་འདི་ར། ཁོ་ལ་ཡར་པོར་ཞིག་གི། ཡར་ཀིས། 500 ཡར་པོར་ཞིག་ད་ག་རེ་ཡར་པོར་ཡོད་ན། ཨ་མོ་གོ་ཏྲ་ཀོ་ཏ་ཀ་གོ། ཧ་ལ། ན་ནི་ཇ་ཀོ་ནི་ཀེ་ཀེ་ཏི་ཀེ། མོར་མ་པི་ཨུ་མར་སམ་ཐེ་ཀ་ཏའོ་ཀོ་ཡ་ལ། ནང་གི་ནིང་གི་བོ་ལོ་པན་ཇ་ནི། ཁོ་ལ་ཀི་སོ།